ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་དང་། ཨ་ནི་ད་དེ་རིང་ང་ཚོ་གི་སློབ་ཚན་འདི་ཨ་ནི་སྒྲ་གཅིག་ལ་དོན་དག་མང་པོ་ཡོད་ཀྱི་དེ་ཡིན་གྱི་རེད་རོ། བྱས་ཙང་དཔེར་ན་འདྲ་བོ་བྱས་ན་ཀ་འདྲ་བོ་བྱས་ན་ཚིག་དོན་དུ་ཙམ་པ་སྒྲ་དེ་ཀ་རང་ཐོན་གྱི་རེད་རོ། ཡིན་ནའི་དོན་དག་མ་འདྲ་མ་འདྲ་ཆགས་ཡོད། བྱས་ཙང་འདི་ནི་མ་ད་མ་འགོ་འཛུགས་ཤིང་རེད་བ། སྒྲ་གཅིག་ལ་དོན་མང་བ་ལབ་དེ། ད་དང་པོ་ང་ཚོ་གསལ་བྱེད་30ནང་ལོགས་ནས་ཀ་འདིར་ད་དེ་སྲིད། སྒྲ་གཅིག་ལ་དོན་མང་བ་ར། སྒྲ་གཅིག་ལ་དོན་མང་བ་ལ་འཛིན་པ་དང་སྒྲ་གཅིག་རེད། ཀ་དེ་སྒྲ་བའོ་ཀ་ཀ། དའོ་ཀ་ཀ་ཀ་རེད་དོ། སྒྲ་གཅིག་རེད། ཡིན་ནའི་དོན་དག་ལོགས་ཀ་ལོགས་ཀ་དོན་དག་མང་པོ་ཡོད་རེད་བ། ད་གསལ་བྱེད་30ནང་ལོགས་ནས་ཀ་དེ་དང་པོ་དེ་བྱས། གསལ་བྱེད་30གི་ཡི་གེ་དང་པོ་དེ་ག་རེ། ཀ། བའོ་ཀ་ཀ། ཀ་རེད་དོ། ཡང་དའོ་ཀ་ཀ། བྱས་ཙང་སྒྲ་གཅིག་པ་རེད་ཟེར་ནས། དོན་དག་དེ་མ་འདྲ་ཡོད་རེད། ད་འདི་ཀ་འདྲ་བོ་བྱས་ན་ཀ་རྐྱང་པ་རེད་བ། ཀ་རྐྱང་པ་དེ་ལ་གསལ་བྱེད་30ཡི་གེ་ནང་ལོགས་ནས་དང་པོ་དེ་ཆགས་བསྡད་རེད་བ། ཀ་ཟེར་རེད། འདི་བའོ་ཀ་ཀ་དེ་ཀ་རྐྱང་པའི་ཀ་དེ་མ་རེད། བའོ་ཀ་ཀ་ཟེར་རེད། བླ་མ་དང་དགེ་རྒན་གྱིས་བཀའ་སློབ་གནང་རྒྱུ་དེ་ལ་བའོ་ཀ་ཀ། ཕ་མའི་བཀའ་རེད་བ། བའོ་ཀ་ཀ། འོ་དེ་ཟེར་བཀའ་དྲིན་ལས་བྱ། བཀའ་དྲིན་བསམ་ཤེས་ལས་བྱེད་བའོ་ཀ་ཀ་འབྲི་དགོས་རེད། འོ་དེ་ཟེར་ཀ། དའོ་ཀ་ཀ་དེ་དཀའ་ངལ། དཀའ་ངལ་དང་དཀའ་ལས་ཁག་པོ་དང་དེ་འདྲའི་གི་དོན་དག་ལ་དའོ་ཀ་ཀ་རོ། ཡིན་ཡང་སྒྲ་གཅིག་པ་རེད། ཀ། བའོ་ཀ་ཀ། དའོ་ཀ་ཀ། ཀ་ཀ་ཀ་རེད་རོ། དོན་དག་ལོགས་ཀ་རེད་རོ། གསལ་བྱེད་30ཀ་ཡི་དེ་ལ་ཀ་རྐྱང་པ་བྱས། བླ་མ་དང་དགེ་རྒན་དང་ཕ་མའི་བཀའ་སློབ་གནང་བ་ན་བའོ་ཀ་ཀ་བྱས། དཀའ་ལས་ཁག་པོ་དང་དཀའ་ངལ་བྱུང་ན་དའོ་ཀ་ཀ་བྱས་རོ། དེ་ཟེར་བ་ཆགས་སོ། དེ་བྱས། ད་ཁ། ད་ཁ་དེ་ལ་རེད་ད། ཁ་དེ་ལ་གསལ་བྱེད་30ནང་ལོགས་ནས་ཡི་གེ་གཉིས་པ་དེ་ཁ་རེད། གཅིག་ཁ་ག་རེ་འགྲོ་གི་རེད་ལབ་པ་ཡིན་ན་ང་རང་ཚོ་ལ་ཡོད་བསྡད་པའི་ཁ་དེ་རེད་བ། ཁ་ལ་ཟེར་བ་དེ་ལ་ཁ་འགྲོ་རེད་བ། ཁ་རྐྱང་པ་ལ་ཡི་གེ་དོན་དག་མ་འདྲ་བ་འགྲོ་སྟངས་གཉིས་འདུག་བ། དོན་དག་གཅིག་ནང་ལོགས་ལ་གསལ་བྱེད་30ཡི་གེ་ནང་ལོགས་ནས་གཉིས་པ་བྱས། གཅིག་དེ་ལ་ང་རང་ཚོའི་ཁ། སྐད་ཆ་བཤད་ས་གི་ཁ། ཁ་ལག་ཟ་སའི་ཁ། འོ་དེ་ཁ་དེ་འདུག་ར། ད་མའོ་ཁ་ཁ་དེ་ག་རེ་རེད་ལབ་ན། མཁའ་འགྲོ། མཁའ་འགྲོ་མ་ལབ་ཀྱི་རེད་བ། མིང་། མི་གི་མིང་མཁའ་འགྲོ་ལབ་ཀྱི་དེ་འདྲ་ལ་མའོ་ཁ་ཁ་བྲིས་ཡ་ཡོད་རེད། མཁའ་འགྲོ་མ་ལ་མའོ་ཁ་ཁ། འའོ་ག་ར་བཏགས་གྲ་ན་རོ་མཁའ་འགྲོ་ཟེར་བ་རེད། ད་མཁའ་རླུང་ལབ་པས་ན་ནམ་མཁའ་ནས་བྱུང་། ནམ་མཁའ་ནས་ཡོང་བསྡད་པའི་གི་རླུང་འདི་ལ་མཁའ་རླུང་ལབ་ཀྱི་རེད་བ། མཁའ་དབུགས་ལབ་ན་ནམ་རྒྱུན་ནས་ནམ་དབུགས་གཏོང་ལེན་བྱེད་པའི་སྐབས་སུ་ལ་རླུང་གི་རྒྱུན་འགྲོ་ཡ་བྱེད་རེད་བ། འདི་ལ་ཡང་མཁའ་དབུགས་ལབ་ཀྱི་རེད་བ། དེ་དང་ཡིན་ཡང་དེ་ཁ། ཁ་སྒྲ་གཅིག་པ་རེད། ཁ། སྒྲ་གཅིག་རེད། མའོ་ཁ་ཁ། སྒྲ་དེ་གཅིག་རེད་དེ་དོན་དག་དེ་མ་འདྲ་མ་འདྲ་ཡོད་རེད། འོ་དེ་གཅིག་རེད་ར། ད་དེ་ཁ་རེད། དེ་གསལ་པོ་ཆགས་སོང་། དེ་ནས་ག། ག་དེ་ལ་ག་འདྲ་ཟེར། གསལ་བྱེད་30ནང་ལོགས་ནས་ཡི་གེ་གསུམ་པ་དེ་ག་རེད། དའོ་ཀ་ག་ལ་དེ་ཡང་། ད་ཡིན་ནའི་ཁོ་གཉིས་སྒྲ་དེ་གཅིག་པ་རེད་འདུག་བ། ག། དའོ་ཀ་ག། ཡིན་ནའི་དོན་དག་མ་འདྲ་སྟོན་གྱི་འདུག་བ། ད་དའོ་ཀ་ག་དེ་བྱས་ན་དགའ་སྤྲོ། དགའ་པོ་དང་སྐྱིད་པོ་བྱུང་བའི་སྐབས་སུ་ལ་དགའ་སྤྲོ། དགའ་པོ། དགའ་ལྡན། དགའ་ལྡན་ལབ་ན་དགོན་པ་གཅིག་གི་མིང་། དགེ་ལུགས། དགེ་ལུགས་པ་ལ། དགེ་ལུགས་པ་ལ་དགེ་ལུགས། དགའ་ལྡན། འོ་འདི། ད་ང་འདྲ་བོ་ཅིག་ཡིན་ན་ལ། ད་ང་ཡིན་ན་ང་ལ་ཁོ་རང་གསལ་བྱེད་30ཡི་གེ་བཞི་པ་དེ་ང་གཅིག་པོ་རེད་མ་ཕྱིན། ཡང་གཅིག་ང་ག་རེ་ཡོད་རེད་ན། རང་ཉིད་སོ་སོ་ང་ལབ་དེ། ང་རེད་བ། ད་དེ་ང་རིན་པོ་ཆེ་དེ་དཔེ་རྩ་ཆེན་པོ་རེད་བ། ང་། ང་། ད་ང་ལ་གོ་རེད་ཟེར། ང་ལ་གོ། ད་ཡག་ག་དེ་ང་ལ་གོ་རེད་ཟེར་ཅེ་ང་། འོ་དེ་ང་དེ་ལ་དོན་དག་གཅིག་ང་དེ་ང་རྐྱང་པ་དེ་ལ་སོ་སོ་ལ་གོ་གི་རེད། ང་འདི་ང་དེ་རྐྱང་པ་དེ་གསལ་བྱེད་30ཡི་གེ་ནང་ལོགས་ནས་བཞི་པ་དེ་རེད། དེ་འདུག་ཟེར་ར། སྒྲ་གཅིག་པ་རེད་འདུག་བ། ང་དང་ང་སྒྲ་གཅིག་པ་རེད་འདུག་སྟེ་དོན་དག་ལོགས་ཀ་རེད་འདུག་བ། ད་ཅ། ད་ཅ་དེ་ནང་ལོགས་ལ་གསལ་བྱེད་30གི་ཡི་གེ་ནང་ལོགས་ནས་ཡི་གེ་ལྔ་པ་དེ་རེད། ཅ། ཅ་ཟེར་ར་བ། ད་བའོ་ཅ་ཅ་ཟེར་ཡང་ཅ་རང་ཅ་དེ་གོ་རེད། སྒྲ་རང་ཅ་གཅིག་པ་གཅིག་རྐྱང་རེད། ཅ། གའོ་ཅ་ཅ། རེད་བ། ད་སྒྲ་གཅིག་པ་ད་ཅ། ཅ། ཅ་ཟེར། ཡིན་ནའི་དོན་དག་ཅ་དེ་ཅ་རྐྱང་པ་དེ་གསལ་བྱེད་30ཡི་གེ་ནང་ལོགས་ནས་ཡི་གེ་ལྔ་པ་དེ་ཅ་རེད་བ། ད་དཔེར་ན་ཉི་མ་ཁྱེད་རང་ཚོར་དྲི་བ་བཏང་བ་ཡིན་ན། ད་ཉི་མ་ད་དགེ་རྒན་གཅིག་གིས་བཏང་གི་ན་སུས་བཏང་གི། ཉི་མ་གཅིག་ཁྱེད་རང་ཚོར་དྲི་བ་བཏང་བ་ཡིན་ན། གསལ་བྱེད་30ནང་ཡི་གེ་ལྔ་པ་དེ་ག་རེ་རེད་ལབ་ན། ད་དེ་སྐུ་བ་གི་ལ་ངས་ཧ་གོ་མ་སོང་ལབ་ན། ད་འགྲིག་མ་རེད་བ། བྱས་ཙང་གསལ་བྱེད་30ཡི་གེ་ནང་ལོགས་ནས་ཡི་གེ་ལྔ་པ་དེ་ག་རེ་རེད་ལབ་ན་ལམ་སང་ཅ་རེད། ར། ཅ། བའོ་གཉིས་པ་དེ་བའོ་ཅ་ཅ་དེ་བཅའ་ཁྲིམས། ཁྲིམས་ཀྱི་ལས་རེད་བ། བཅའ་ལབ་ན་ཨ་ནི་བཟོས་པའི་དོན་དག་རེད་བ། ཁྲིམས་ཟེར་བ་དེ་ལ་བཅའ་ཁྲིམས། འོ་བཅའ་བའོ་བཅའ་བཅའ། བཅའ་ཁ། ཅ་ལག་ཚང་མའི་མིང་ལ། ཅ་ལག་གི་སྤྱི་མིང་ལ་བཅའ་ཁ་ལབ། ཅ་ལག་ཚང་མའི་མིང་ད་ཅ་ལག་ཚང་མའི་མིང་རེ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 ་སྟོན་མང་པོ་བྱས་རེད་བ། མིང་ཆ་ཚང་ཅིག་མར་ལབ་བཤད་ན་བཅའ་ཁ། བའོ་བཅའ་བཅའ་ཁ་བཅའ་ཁ་རེད་བ། འའོ་ཆ་ཆ་ལབ་ན་ཆ་ཡི་མ་འོངས་འདི་དོ། ཆ་ཡི་མ་འོངས་པ་ལ་བའོ་ཆ་ཆ་དུ་གུ་དོ། འའོ་ཆ་ཆ། འོ་འདུག་སེ། ད་གའོ་ཅ་ཅ་དེ་ན་ཡུལ་གྱི་མིང་ལ་གོ་དགོས་རེད། གའོ་ཅ་ཅ་དེ་རེད་བ། ད་ཅ་ལག་དང་གའོ་ཅ་ཅ་དེ་འདྲ་ཡོད་མ་རེད་བ། ས་ཆ་མིང་དེ་འདྲ་ཡོད་རེད། ཅ་རུ་དགོན་ལབ་དེ་འདྲ། བོད་ནང་ལ་དེ་འདྲ་ཅ་རུ་དགོན་ལབ་དེ་འདྲ་འདུག་འོ་ད་དེ་མིང་ལ་འགྲོ་གི་འདུག་ཅ་གའོ་ཅ་ཅ། དེ་ནས་ད་ཆ། སྒྲ་གཅིག་ལ་དོན་མང་པོ་གི་ཆ། ད་ཆ་ལབ་ཡ་དེ་ཆ་དེ། ཆ་རྐྱང་པ་དེ་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་དེ་ད་དོན་དག་འགྲོ་ས་དེ་མང་པོ་ཅིག་ཡོད། དཔེར་ན་ཆ་ལུགས་འགྲོ་རེད་ལོ། ཆ་ལུགས་ལ་འགྲོ་རེད། ཨ་ནི་ཆ་ཤས་ལ་འགྲོ་གི་རེད་ལོ། ཆ་ཚང་ལ་འགྲོ་གི་རེད། ཨ་ནི་ཆ་ལ་འགྲོ་གི་རེད། ཆ་དེ། ཆ་གཅིག་པུ་དེ་ལ་ད་ཆ་རྐྱང་པ་དེ་ལ། ད་དེ་ལྟར་ན་གསལ་བྱེད་སུམ་ཅུའི་ཡི་གེ་ནང་ལོགས་ནས་ཡི་གེ་དྲུག་པ་རེད། རེད་བ། ཡི་གེ་དྲུག་པ་དེ་ཆ་རེད། ད་དེ་ཆ་རྐྱང་པ་ཁོ་རང་ལ་དོན་དག་དེ་ག་རེ་ཡོད་རེད་ལབ་ན། ཆ། ཅ་ལག་གཅིག་པུ་གཅིག་རྐྱང་ཡིན་ན་དེ་ལ་ཅ་ལག་ཆ་རེད་ལབ་རེད་བ། ཆ་ཤས། གཟུགས་པོའི་ཆ་ཤས་ཆ་འགྲོ་གི་འདུག་བ། ད་ནང་བཞིན་གྱི་ཆ་རུ། རེད་བ། ཨ་ནི་གཞན་པ་ག་རེ་ཡོད་རེད་ད་ཆ་ལ། ཆ་ཚང་། ཚང་མ་ལ་ཡོད་ཅེས་རོ། འདི་ལ་སོགས་མང་པོ་ཞིག་རེད་ཆ་ལ། ད་འའོ་ཆ་ཆ་འགྲོ་བྱས་ན། ཡང་དེ་སྒྲ་གཅིག་པ་རེད། ཆ་ཆ། ད་དོན་དག་འའོ་ཆ་ཆ་དེ་ལ་ཨ་ནི་ཆ་འབྲི་ལབ་རེད། འབྲི་ཅིག་འབྲི་ཅིག་ཡོད་རེད་བ། སེམས་ཅན་ཟེར་དུས་ཙམ་པ་ལ་བེད་སྤྱོད་བཏང་ཡག་གི་འབྲི་ཅིག་ཡོད་རེད་བ། འདི་ལ་ཡང་ཆ་འབྲི་ཆ་འབྲི་རེད་བ། ཆ་གར། ཨ་ནི་ཆག་འོ་དེ་རེད་བ། འའོ་ཆ་ཆ་གར་གར་ཆ་གར་ལ་ཆ་གར་ལ་དེ་ན་འདི་ད་རྔོན་པ། རྔོན་པ་གི་ད་འདི་ཡོ་རྒྱ་ལུ་དང་རྔོན་པ་ལ་ཟེར་བ། དེ་རྔོན་པའི་གི་ཅ་ལག་ཞིག་རེད། ལག་པ་བཅད་རྒྱུ་གི་རྒྱུག་པ་དེ་དེ་ལ་ཆ་གར་ད་ཆ་གར། འའོ་ཆ་ཆ་གར་ཆ་གར། འའོ་ཆ་ག་ཆག་ལ་ན་ཆག་པའི་དོན་དག་རེད་བ། འའོ་ཆ་ག་ཆག་འོ་ད་འདི་རྣམ་པ་ཚོ་ལ་བརྡ་རིང་གི་ཚུལ་དུ་བྱས་ནས་རེད་བ། ཨ་ནི་ཀ་ནས་ཆག་པ་དེ་ལ་ཨ་ནི་སྒྲ་གཅིག་དོན་དག་མང་པོ་ཡོད་དེ་ཡིན་དེ་ཨ་ནི་འདུག་སེ་ངོ་སྤྲོད་ཞུས་ཡོད། དེ་དང་ཨ་ནི་ད་རིང་གི་རྩིས་གཞི་དུ་བྱས་པ་ཡིན་ན་ཀ་ནས་གསལ་བྱེད་སུམ་ཅུ་གི་ནང་ལོགས་ནས་ཀ་ནས་ཆག་པ་དེ་ལ་ཨ་ནི་ད་ངོ་སྤྲོད་མདོར་བསྡུས་ཤིག་འདུག་ཞུས་ཡོད་རེད་བ། བྱས་ཙང་རྣམ་པ་ཚོ་གིས་འདི་ལས་མང་ང་ཨ་ནི་སོ་སོ་དེབ་ཀློག་དེ་བྱས་པ་ཡིན་ན་ཧ་གོ་གི་རེད་བ། བྱས་ཙང་ངས་རྣམ་པ་ཚོ་ལ་ག་རེ་བྱས་ལབ་ན་ངོ་སྤྲོད་ཐུང་ཐུང་ཞིག་ཞུས་ཡོད་རེད། ཨ་ནི་ཞུ་ཨ་ནི་འདི་སྒྲ་གཅིག་དོན་མང་བ་འོ་དེ་འདྲས་དེ་འདྲས་ཡོད་རེད། ཨ་རྣམ་པ་ཚོ་དེབ་ཀློག་ནས་ཅིག་གཟིགས་དེ་ར། ལགས་སོ། ཐུགས་རྗེ་གནང་།